རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ང་བློ་བཟང་མཐར་ཕྱིན་ཡིན། ནས་དེང་སང་ངས་ཡང་སྒྲུང་དེབ་ཅིག་ཀློག་པ་ཡིན། ནས་སྒྲུང་དེབ་དེ་གི་མིང་ལ་ཡང་། ཟམ་པའི་འོག་གི་ཁྱིམ་ཚང་། ཟམ་པའི་འོག་གི་ཁྱིམ་ཚང་ཟེར་གྱི་ཡོད་རེད། ནས་མ་གཞི་ནས་དེབ་དེ་དབྱིན་ཇི་གི་སྒྲུང་དེབ་ཅིག་རེད། ཡིན་ནའང་བོད་ཡིག་ཐོག་ལ་བསྒྱུར་བཞག་ཡོད་རེད། ནས་དེབ་དེ་གི་དབྱིན་ཇི་གི་མིང་ལ་ཡང་། The Family Under the Bridge ཟེར་གྱི་ཡོད་རེད། ཨ་ནི་དེབ་དེ་ཨ་རི་གི་རྩོམ་པ་པོ་Natalie Savage Carson གིས་ཕྱི་ལོ་1958ལོ་ལ་བརྩམས་གནང་པའི་སྒྲུང་ཅིག་རེད། ཨ་ནི་ངའི་ལག་ཐོག་ལ་ཡོད་པའི་དེབ་དེ་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་བྱས་པའི་ད་དེབ་ཅིག་རེད། དེ་ནས་སྒྲུང་དེབ་དེ་གའི་བརྗོད་དོན་གཙོ་བོ་ག་རེ་རེད་ཟེར་ན། རྒྱལ་ཁམས་པ་རྒན་པོ་གཅིག་གིས་ཨ་ནི་ཕ་རི་སི་གྲོང་ཁྱེར་ནང་ལ་ཕྲུ་གུ་གསུམ་དང་ལྡན་པའི་ཁྱིམ་ཚང་དང་ཐུག་འཕྲད་བྱུང་ནས། ཨ་ནི་ཁོང་ཚོས་མཉམ་དུ་འཚོ་བ་སྐྱེལ། ཨ་ནི་ལས་ཀ་བཙལ། མཉམ་དུ་འཚོ་ཐབས་བྱེད་པའི་སྒྲུང་ཅིག་རེད། ཨ་ནི་སྒྲུང་འདིའི་ནང་ལ་ཡང་། ད་ཕ་རི་སི་གྲོང་ཁྱེར་ནང་ལ་ཉམ་ཐག་གི་མི་སྣ་ཚོས་ཨ་ནི་ཁོང་ཚོའི་འཚོ་བ་གང་འདྲ་སྐྱེལ་གྱི་ཡོད་མེད་ཀྱི་སྐོར་ལ་ཞིབ་ཚགས་པོ་བྲིས་ཡོད་རེད། ཡིན་ན་ཡང་དེའི་དེབ་དེ་གི་ནང་ལ་དེ་ཕྱི་རྒྱལ་གྱི་ས་ཆ་དང་མི་གི་མིང་མང་པོ་ཡོད་པ་ཡིན་ཙང་། དེ་ཚོ་ཀློག་ཡ་ཏོག་ཙམ་དཀའ་ལས་ཁག་པོ་འཕྲད། ཏོག་ཙམ་དཀའ་ལས་འཕྲད་སོང་། གཞན་མ་གཏོགས་དེ་བྲོ་བ་ཨོ་ཙི་འདུག་ཨ་ནི་དེ་སྒྲུང་དེའི་ནང་ལོགས་ལ། སྒྲུང་དེའི་ནང་གི་མི་སྣ་གཙོ་བོ་དེ། རྒྱལ་ཁམས་པ་རྒན་པོ་དེ་ཁོ་རང་གི་སྤྱོད་ལམ་ཏོག་ཙམ་ཆོབ་ཚ་པོ་ཡོད་རེད། དཔེར་ན་ཁོ་རང་ཕྲུ་གུ་གསུམ་དེ་དགའ་གི་ཡོད་ན་ཡང་དགའ་གི་མེད་མདོག་མདོག་བྱས་ནས་བསྡད་ཀྱི་ཡོད་རེད། ང་དེ་ཀློག་དུས་བྲོ་བ་ཆེན་པོ་བྱུང་སོང་། གང་ཡིན་ཟེར་ན་ངས་ཡང་དེ་ཁོ་རང་དང་འདྲ་པོ་གཅིག་གི་བསམ་བློ་དེ་འདྲ་འཁོར་མྱོང་ཡོད། དཔེར་ན་ཕྲུ་གུ་ཚོ་མཐོང་དུས་ཙམ་པ་ཨ་ནི་དེ་ཤ་ཚ་པོ་དེ་འདྲས་བསམ་གྱི་ཡོད་རེད། ཡིན་ན་ཡང་གལ་སྲིད་ཕྲུ་གུ་ཚོས་ཀྱིས་ཨ་ནི་ད་སྐད་ཆ་རྒྱུན་མ་ཆད་པ་བཤད། ཨ་ནི་རྙོག་དྲ་བསླངས་བྱས་ནས་བསྡད་པ་ཡིན་ན། ཨ་ནི་ངས་ཡང་ཕྲུ་གུ་ཚོ་དང་ཏོག་ཙམ་ཐག་རིང་དེ་འདྲས་བསྡད་དགོས་བསམ་གྱི་ཡོད་རེད། ཨ་ནི་ལགས་སོ། དེ་རིང་དེ་ཙམ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།